ཆུབ་སེམས་དཔའ་ཟེར་རྒྱུ་ཆི་ཟེར་འདི་ད་ང་ཅིག་གསུང་རོགས་ཟེར། ཨོ་ཡ། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ། ཨོ་དེ། དེའི་ཚིག་གི་དོན་དང་དེའི་དོན་དག་གང་ཡིན་པ་དེ་ཧ་ཅང་གལ་ཆེན་པོ་ཞིག་རེད། ད་ལྟ་རྒྱུ་མཚན་གང་རེད་ཟེར་ན་ང་ཚོ་ནམ་རྒྱུན་དེ་འདོན་པ་འདྲ་མི་འདྲ་གང་འདྲ་བཏོན་པ་ཡིན་ན་དེའི་ནང་ལ་ཡང་བྱང་ཆུབ་སེམས་དཔའ་ཟེར་བ་དེ་ཡང་དང་ཡང་དུ་ཡོང་གི་ཡོད་རེད། འཕགས་པ་སྤྱན་རས་གཟིགས་དང་འཕགས་པ་འཇམ་དཔལ་དབྱངས་ལ་སོགས་པའི་མཚན་གྱི་མགོ་ན་ཡང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་བ་འོ་དེ་འདྲ་ཡོད་རེད། འོ་དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའ་ཟེར་བའི་གོ་དོན་དེ་གོ་དགོས་རྒྱུ་དེ་ཧ་ཅང་གལ་ཆེན་པོ་དེ་འདྲ་ཞིག་རེད། ཨོ། ད་དེ་འདྲ་རེད། དེ་ནི་ད་བྱང་ཆུབ་སེམས་དཔའ་ཟེར་བ་འདི་སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་གསུང་གི་ནང་ལ་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་གསུམ་གསུང་གི་ཡོད་རེད། ཡང་མིན་ན་ད་ཅིག་སངས་རྒྱས་ཆོས་དགེ་འདུན་གསུམ་དེ་འདྲ་གསུང་གི་ཡོད་རེད། ད་ལྟའི་སངས་རྒྱས་ཆོས་དགེ་འདུན་གསུམ་གྱི་ནང་གི་དགེ་འདུན་ལ་དེ་ཉན་ཐོས་ཀྱི་དགེ་འདུན་རང་སངས་རྒྱས་བྱང་ཆུབ་སེམས་དཔའ་ཟེར་རྣམ་པ་གསུམ་ཡོད་ནི་རེད། དེ་ཡང་གཙོ་བོ་དེ་གང་རེད་ཟེར་ན། བྱང་ཆུབ་སེམས་དཔའ་དེ་ཐེག་པ་ཆེན་པོའི་དགེ་འདུན་ཡིན་གྱི་ཡོད་ནི་རེད། ཐེག་པ་ཆེན་པོའི་དགེ་འདུན། ད་དེ་དགེ་འདུན་ཟེར་དགོས་པའི་རྒྱུ་མཚན་ཅི་རེད་ཟེར་འོང་དུས་གི་དེ་གི་ཚིག་ཕར་ཐད་ཀར་འགྲེལ་བ་བརྒྱབ་ན་ད་དགེ་བ་ལ་འདུན་པ་ཟེར་གི་ཡོད་རེད་དེ། ད་མི་ཕྱེད་པའི་འདུན་པ་ཟེར་ནས་སོ་སོ་གི་སེམས་དེ་དགེ་བའི་ལམ་ལ་ཡོངས་སུ་གནས་པ། ད་སྐྱེ་བ་ནས་ཚེ་རབས་ཀྱི་བར་དུ་རང་ཉིད་ཀྱི་རྒྱུད་ལ་སྐྱེ་བའི་དེ་ལྟ་བུའི་དགེ་བའི་བློ་དང་ཤེས་རབ་དེ་ཉིད་རང་གི་སེམས་རྒྱུད་ལ་གཏན་ནས་ཁ་མི་འབྲལ་བར་གནས་པ། འོ་དེ་འདྲ་བ་ཞིག་ཡིན་དུས་ཀྱི་དགེ་འདུན་ཟེར་གྱི་ཡོད་ས་རེད། དེ་དཔེ་ཆ་གི་ནང་ན་ཅི་འདྲ་གསུང་གི་ཡོད་རེད་ཟེར་ན། ད་རང་ཉིད་ཀྱི་བློ་དེ་དགེ་བའི་ལམ་ལས་མི་འདའ་བ། རང་གི་དཔེར་ན་ཐུགས་རྒྱུད་ལ་ད་ཉམས་དང་རྟོགས་པའི་ཡོན་ཏན་སྐྱེ་བ་དེ་ཉིད་རང་གི་སེམས་ནང་ནས་ནམ་ཡང་དེ་གི་ཁ་མ་འབྲལ་བར་གནས་ཐུབ་པ་འོ་དེ་འདྲའི་ཞིག་ལ་ཟེར་གི་ཡོད་རེད། ད་དེ་དང་མཉམ་དུ་འོ་ན་བྱང་ཆུབ་སེམས་དཔའ་ཟེར་དགོས་པའི་རྒྱུ་མཚན་གང་རེད་ཟེར་ན། དེ་སྤྱིར་བཏང་གི་བྱང་ཆུབ་ལ་རྣམ་པ་གསུམ་ཡོད་རེད། ཉན་ཐོས་ཀྱི་བྱང་ཆུབ། རང་སངས་རྒྱས་ཀྱི་བྱང་ཆུབ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཟེར་བྱང་ཆུབ་གསུམ་ཡོད་རེད། དེ་བྱང་ཆུབ་གསུམ་གྱི་ནང་གི་བྱང་ཆུབ་ད་ཚད་མཐོ་ཤོས་དེ་གང་རེད་ཟེར་ན། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་དེ་རེད། དེ་ལྟ་བུའི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་དེ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཟེར་བ་འོ་དེ་གཉིས་གཅིག་པ་རེད། འོ་དེ་ལྟ་བུའི་དེ་གི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ཐོབ་པ་ལ་ད་དཀའ་ལས་རྒྱབ་དགོས་ཀྱི་ཡོད་རེད་བ། འོ་དེ་ཡིན་དུས་ཀྱི་དཀའ་ལས་རྒྱབ་ཟེར་ན་ཡང་མདོར་ན་བསྐལ་པ་གྲངས་མེད་གསུམ་གྱི་བར་དུ་བསྐལ་མང་གི་མཐའ་འགྲོ་མང་གི་གྲངས་ལ་དེ་གི་མི་འཇིགས་པའི་སྒོ་ནས་དེ་ནི་བྱང་ཆུབ་མཆོག་ཏུ་དེ་གི་སེམས་བསྐྱེད་པ། ཕ་རོལ་ཏུ་ཕྱིན་པ་དྲུག་ཉམས་སུ་ལེན་དགོས་ཀྱི་ཡོད་དུས་དེ་ལྟ་བུ་ལ་བློ་མི་ཞུམ་པ། བློ་སྟོབས་ཆེན་པོ་ཡོད་པ། སྙིང་སྟོབས་ཆེན་པོ་ཡོད་པ། བློ་ཤིན་ཏུ་དཔའ་བ་ཡིན་པའི་རྒྱུ་མཚན་གྱིས་སེམས་དཔའ་ལབ་ཀྱི་ཡོད་རེད། འོ་དེ་འདྲ་རེད། དེ་ལྟ་བུ་དེ་དཔེར་ན་སྤྱིར་བཏང་གི་མི་ལ་ཡོད་ནི་མ་རེད། ཉན་ཐོས་དང་རང་སངས་རྒྱས་ཟེར་བ་དེ་ཚོ་ལ་ཡང་ད་སྤྱིར་བཏང་གི་ཁོང་རྣམ་པ་དཔེ་མི་སྲིད་པའི་སྐྱེས་བུ་དམ་པ་རེད་དེ། ཡིན་ན་ཡང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བླ་ན་མེད་པ་ཡང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་འདྲ་ཡོད་ནི་མ་རེད། གལ་ཏེ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བྱང་ཆུབ་ཀྱི་སེམས་དེ་བསྐྱེད་ནས་རིན་ཆེན་བྱང་ཆུབ་ཀྱི་སེམས་ལ་ཉམས་ལེན་མ་མཛད་ན་ཐེག་པ་ཆེན་པོ་ཡོང་གི་ཡོད་ནི་མ་རེད། དེ་ཐེག་པ་ཆེན་པོའི་ལམ་ལ་མ་ཞུགས་ན་དེ་ནི་ད་ཐེག་པ་ཆེན་པོ་གི་ས་ལམ་ཡོན་ཏན་རང་རྒྱུད་ལ་སྐྱེ་གི་མ་རེད། དེ་མ་སྐྱེས་ན་དེ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཟེར་བ་དེ་ད་གཏན་ནས་ཐོབ་རྒྱུ་མེད་པ་རེད། དེ་འདྲ་བོ་ཡིན་དུས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཟེར་ན་འདྲ། ད་ང་ཚོ་གི་མདོར་ན་དེ་གི་སངས་རྒྱས་ཀྱི་གོ་འཕང་ཟེར་བ་དེ་ཐོབ་དགོས་ཀྱི་ཡོད་ན། དེ་གི་རྒྱུ་དེ་གང་རེད་ཟེར་ན། དེ་ཐེག་པ་ཆེན་པོའི་ལམ་ཉམས་སུ་ལེན་དགོས་ཀྱི་ཡོད་རེད། ཐེག་པ་ཆེན་པོའི་ལམ་ཉམས་སུ་ལེན་ཟེར་བ་དེ་ཡང་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གསུང་གི་ནང་ན། རེད། རྒྱལ་སྲས་རྣམས་ཀྱིས་ཀུན་ལ་བསླབ་བྱ་སྟེ། གཙོ་བོ་ཕ་རོལ་ཕྱིན་པ་དྲུག་ལ་བསླབ་ཟེར་ནས། དེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དེ་ཉམས་སུ་ལེན་དགོས་ཀྱི་ཡོད་རེད། དེ་ལྟ་བུའི་ཕ་རོལ་ཏུ་ཕྱིན་པ་དྲུག་ཉམས་སུ་ལེན་པར་བྱེད་པ་ལ། དེ་བྱང་ཆུབ་ཀྱི་སེམས་བསྐྱེད་དགོས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་ཟེར་བ་དེ་ད་སྨོན་པ་བྱང་ཆུབ་ཀྱི་སེམས། འཇུག་པ་བྱང་ཆུབ་ཀྱི་སེམས། ཀུན་རྫོབ་བྱང་ཆུབ་ཀྱི་སེམས། དོན་དམ་བྱང་ཆུབ་ཀྱི་སེམས་ཟེར་བ། འོ་དེ་འདྲའི་གི་ཅིག་འདྲ་མི་འདྲའི་དབྱེ་སྒོ་འདྲ་མི་འདྲ་ཡོད་རེད། ད་ཡིན་གྱི་ག་འདྲ་ཞིག་རེད་ཟེར་ན། འོ་དེ་རྒྱལ་ཚབ་བྱམས་པ་མགོན་པོ་གི་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་གསུངས་པ་དེ་རེད། གཅིག་ན་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་མཁན་ཡིན་པ། གཉིས་ན་དེ་ལྟ་བུའི་ཆེད་དུ་ཕ་རོལ་ཏུ་ཕྱིན་པ་དྲུག་ལམ་ཉམས་སུ་ལེན་མཁན་ཡིན་པ། གསུམ་ན་དེ་ལྟ་བུའི་ལམ་ཉམས་སུ་ལེན་པའི་དམིགས་ཡུལ་དེ་ཡང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་པ། དེ་འདྲའི་གི་ད་སྙིང་སྟོབས་ཆེན་པོ། དཔེར་ན་སངས་རྒྱས་བཅོམ་ལྡན་འདས་བདག་ཅག་གི་སྟོན་པ་ཡིན་ན། ད་ཅིག་ལུས་དག་གི་སྐྱེ་བ་500། མ་དག་གི་སྐྱེ་བ་500་ཟེར་འདི་བསྐལ་པ་གྲངས་མེད་གསུམ་གྱི་བར་དུ་དཔེ་མི་སྲིད་པའི་ད་ཅིག་ཚོགས་བསགས་སྒྲིབ་སྦྱང་རྒྱ་ཆེན་པོ་གནང་ཡོད་རེད་བ། འོ་དེ་ལྟ་བུའི་སྐབས་སུ་མཚམས་མཚམས་ད་ཅིག་དཀའ་ངལ་ཆེན་པོ་དང་རྐྱེན་དང་བར་ཆད་དང་མང་པོ་འཕྲད་ན་ཡང་བློ་མི་ཞུམ་པ། སྙིང་སྟོབས་གཏན་ནས་མི་ཞུམ་པ། དེ་ལྟ་བུ་ཞིག་ཡིན་ན་དེ་སེམས་དཔའ་བ་རེད་དེ་ཡོད་རེད་བ། དེ་འདྲ་བོ་ཡིན་དུས་སེམས་དཔའ་ཟེར་བ་དེ། ད་དེ་ཡང་དཔེར་ན་ཆོས་ཕྱོགས་ཀྱི་འགྲེལ་བརྗོད་བྱེད་སྟངས་ཡིན་ན། གཅིག་ཐེག་པ་ཆེན་པོ་སྟོང་པ་ཉིད་ཆོས་ཟབ་མོ་བླ་ན་མེད་པ་ཐོས་ན་ཡང་སེམས་ཡོངས་སུ་མི་ཞུམ་པ། མི་འཇིགས་པ། མི་སྐྲག་པ། ཆོས་ཟབ་མོ་གི་དོན་ཁོང་དུ་ཆུད་པས་ན་སེམས་དཔའ་བ། ཨ་ནི་གཅིག་འགྲོ་བ་སེམས་ཅན་རྣམས་ངན་འགྲོའི་སྡུག་བསྔལ་ལས་སྐྱོབ་པ་ལ་ད་ཅིག་དེ་སེམས་ཅན་གྱི་ཆེད་དུ་ཨ་ནི་དཀའ་ལས་བརྒྱབ་ནས་དེ་ལྟ་བུའི་གཞན་དོན་བྱེད་པ་ལ་ཡང་སེམས་མི་ཞུམ་པ། དེ་སེམས་མི་ཞུམ་པ་དང་ནི་སེམས་ལ་དངངས་སྐྲག་དང་འོ་དེ་ཞུམ་པ་མེད་པ་ཡིན་ན་དཔའ་བ་རེད། དེ་ལྟ་བུ་དེ་བྱང་ཆུབ་སེམས་དཔའ་ཟེར་གྱི་ཡོད་རེད། ད་དེ་ལྟ་བུའི་བྱང་ཆུབ་སེམས་དཔའ་གི་མིང་དེ་སུ་ལ་ཐོགས་ཀྱི་ཡོད་རེད་ལབ་དུས། འོ་རིན་ཆེན་བྱང་ཆུབ་ཀྱི་སེམས་ཉམས་སུ་ལེན་མཁན། ཐེག་པ་ཆེན་པོའི་ལམ་ཉམས་སུ་ལེན་མཁན། ཐེག་པ་ཆེན་པོའི་ལམ་ལ་ཞུགས་ནས་བྱང་ཆུབ་ཀྱི་སེམས་རང་གི་རྒྱུད་ལ་ལེན་མཁན་ཅིག་ཡིན་ན། ད་དེ་ལ་དེ་བྱང་ཆུབ་སེམས་དཔའ་ལབ་ཆོག་གི་ཡོད་རེད་ད། སྤྱོད་འཇུག་གི་ནང་ན། བྱང་ཆུབ་སེམས་ཀྱིས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་འགྱུར། དེ་གསུངས་ཡོད་རེད་བ། འོ་དེ་ལྟ་བུ་ཡིན་དུས། འོ་ད་བྱང་ཆུབ་སེམས་དཔའ་ཟེར་ན་དེ་འདྲ་ཞིག་རེད། མདོ་ཧྲིལ་གྱིས་དྲིལ་ན། ཐེག་པ་ཆེན་པོ་གི་དགེ་འདུན་བྱང་ཆུབ་སེམས་དཔའ་ཉེ་བའི་སྲས་བརྒྱད་ལ་སོགས་པ། འོ་དེ་ཚང་མ་བྱང་ཆུབ་སེམས་དཔའ་རེད། རང་རིན་ཆེན་བྱང་ཆུབ་ཀྱི་སེམས་དང་དེ་ལྟ་བུའི་རྒྱུད་ལ་ཡོད་པ། སྙིང་རྗེ་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་མཁན་ཡོད་ན། འོ་ད་དེ་བྱང་ཆུབ་སེམས་དཔའ་ཟེར་གི་ཡོད་ནི་རེད། འོ་ད་དེ་འདྲ་རེད་གོ།